ཡུ་ཊུབ་ཐོག་ལ་ཁ་པ་ལོ་ལེ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་པེ་ཊི་ཨེམ་བརྒྱུད་ནས་སོ་སོ་གི་དེ་ནས་སྐུད་མེད་དྲ་ལམ་ཝའི་ཕའི་གི་དེ་ནས་ཟླ་བ་ཟླ་བ་གི་ད་སྒོར་མོ་དེ་ག་འདྲས་རྐྱང་སྤྲད་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་ངེད་ཀྱི་ད་ལྟ་སྐུད་མེད་དྲ་ལམ་དེ་དེ་རེད། ད་ལྟ་BSNL་ལབ་མཁན་ཅིག་འོ་རྒྱ་གར་གཞུང་གི་རང་དེ་རེད། འོ་ད་དེ་ག་འདྲས་སྤྲད་དགོས་ཡོད་མེད་འོ་དེ་ག་འགྲོ་ཡ་ཡིན། ད་དེ་རིང་འདི་གཙོ་བོ་གློག་ཀླད་སྟོན་ཡ་ཡིན། ད་གློག་ཀླད་དང་ཁ་པར་འདི་མང་ཆེ་བ་འདྲ་བོ་འདྲ་བོ་གཅིག་པ་གཅིག་རྐྱང་རེད། མ་འདྲ་ཏོག་ཙམ་མ་གཏོགས་གཅིག་པ་གཅིག་རྐྱང་རེད། དེ་རིང་གཙོ་བོ་གློག་ཀླད་སྟོན་ཡ་ཡིན། ད་དཔེར་ན་དང་པོ་དེ་ལ་paytm.com་བརྒྱབ་པ་ཡིན་ན་གུ་གལ་ཡིན་ན་ད་ག་བ་འཚོལ་ས་སོ་སོ་འཚོལ་ས་དུ་ཡོང་paytm.com་བརྒྱབ་པ་ཡིན་ན་དེ་འདྲའི་ཁོ་རང་པེ་ཊི་ཨེམ་རང་ཁ་ཕྱེ་ཡོང་གི་རེད། དེ་འདྲའི་ཁ་ཕྱེ་ཡོང་དུས་དེ་ནས་དེ་ལ་ཨ་ནི་login and sign up་ལབ་མཁན་ཅིག་འདུག་དེ་ག་ལ་ནས། དེ་ག་ལ་ནས་དེ་ནས་དེ་ལ་སོ་སོ་ཁ་པར་ཨང་གྲངས་དང་དེ་ནས་གསང་བ་རེ་བརྒྱབ། དེ་རྗེས་ལ་དེ་ནས་ཁ་པར་ནང་ལ་དེ་ནས་མེ་སེ་ཇི་སླེབས་ཡོང་གི་ཡོད། འོ་དེ་བླུགས། དེ་ནས་ཡར་ནང་འཛུལ་བྱས་ཚར་བ་ཡིན་ན། དེ་ནས་དེ་འདྲ་ཞིག་སླེབས་བསྡད་ཡོད་རེད། ད་དེ་དེ་ན་དེ་ནས་གང་དེ་ལ་ངས་སྒོར་མོ་སྟོན་ནི་འདུག་དེ་ནས་དེ་ང་གང་ར་ཁ་བྱང་སྟོན་ནི་འདུག་ད་ངས་ད་ལྟ་ག་ལ་བར་ད་སྐུད་མེད་དྲ་ལམ་གྱི་དེ་སྤྲད་ཡོང་དེ་ལ་མིང་ད་ཕྱི་ནང་broadband་ལབ་ཀྱི་འདུག་དེ་སྤྲད་དགོས་ཀྱི་རེད། ད་ཁོ་རང་གློག་ཀླད་ཁ་ཕྱེ་ཡོང་དེ་ལ་མ་བང་དེ་བསྡད་ཀྱི་འདུག་ད་ཁ་པར་ནང་ལ་ཡིན་ན་དེ་གཉིས་པ་དེ་ཏོག་ཙམ་ཕར་འབུད་རྒྱག་ནང་དེ་བསྡད་ཀྱི་འདུག་ཨ་ནི་དེ་ལ་broadband་ཟེར་གྱི་འདུག་དེ་ག་ལ་ནས། ད་དེ་ནས་ཁ་པར་ནང་དུ་ཀམ་པུ་ཊར་མ་འདྲ་གི་ཁྱད་པར་དེ་གཙོ་བོ་དེ་རེད། ད་དེ་གནས་པ་ཡིན་ན་དེ་ནས་ཁ་ཐུག་ཁོ་ར་དེ་ལ་དེ་ནས་ད་སོ་སོ་གི་ད་སྐུད་མེད་དྲ་ལམ་དེ་དེ་ནས་ད་གི་ད་བཟོ་གྲྭ་ལབ་དགོས་ར། འོ་དེ་གི་ལས་རྟགས་ར་དེ་ཤར་བསྡད་ཀྱི་འདུག་ཨ་ནི་ང་དེ་འདྲ་BSNL་སོང་ན་BSNL་དུ་གནས་པ་ཡིན་ན་དེ་ནས་མ་གཅིག་པ་གཅིག་རྐྱང་རེད། དེ་ནས་ད་ཁ་དེ་ནས་དེ་དཔེར་ན་ད་དེ་སྤྲད་པ་ཡིན་ན་དེ་ག་ལ་དུ་གནས་པ་ཡིན་ན། དེ་ག་དུས་གནས་ཡོད་དུས་ད་ལྟ་དེ་ལ་ཨ་ནི་དེ་ཤར་བསྡད་ཀྱི་འདུག་ཨ་ནི་སོ་སོ་གི་ད་སྐུད་མེད་དྲ་ལམ་གི་ད་ད་དེ་ཚོ་སྦྱིན་བདག་འདྲ་དེ་སུ་ཡིན་མིན་འོ་དེ་གདམ་ཡ་དེ་རེད། དེ་དང་དེ་ག་གནས་ཚུལ་ནི་དེ་ནི་འོ་དེ་ལ་ཁོ་རང་གི་དེ་ནི་མིང་དང་དེ་ནི་ལས་རྟགས་ཆ་ལ་ཤར་འོང་ད། ང་གི་དེ་ནི་དེ་ལ་BSNL་རོ། འོ་དེ་ག་དུས་གནས་ཡ་རེད། ད་དེ་ནི་དེ་ལ་account number་བཅུག་ཟེར་དོ། account number་དེ་ད་སོ་སོ་གི་ད་BSNL་རང་གི་བཏང་རྒྱུ་དེ་ད་ང་ཚོ་ཟླ་བ་ཟླ་གི་བིལ་ལབ་དགོས་ར། ད་འཛིན་བྱང་ལ་འོ་དེ་བཏང་འོང་གི་ཡོད། འོ་དེ་བཏང་འོང་དུས་དེ་ག་ལ་ནི་ཤོག་གུ་དེ་ག་བྲིས་ཡོད་རེད། འོ་དེ་ག་ལ་བལྟས་པ་ཡིན་ན་ཨ་ནི་account number་རག་གི་རེད། འོ་དེ་account number་དེ་གང་དེར་བླུག་དགོས་རེད། བླུག་དགོས་རེད་དང་པོ། ད་དེ་ད་ལ་ཕོན་ཤོག་དེ་ནས་གང་དེ་ལ་account number་བཅུག་འོ་དེ་ལ་དེ་ནས་ད་zero་མེད་པའི་ཆེད་ནས་དེ་ནས་ཁ་པར་འདྲ་བྱས་དེ་ངའི་code་ལབ་གི་འདུག་ད་STD code་ལབ་གི་འདུག་འོ་དེ་བཅུག་དགོས་རེད། དེ་གང་ཚང་མ་zero་ཡོད་ར། འོ་zero་དེ་མ་བླུག་ནས་དེ་མ་བླུག་དགོས་རེད། ད་དང་པོ་དེ་ངས་མགྱོགས་པ་མགྱོགས་པ་རྒྱག་དགོས་རོ། ད་དེ་ལ་དངོས་གནས་ཇི་ལྟར་ད་ལྟ་ང་དེ་ཚ་དེ་གི་ཡིན་ན་ཨ་ནི་ཀླད་ཀོར་8་ཨ་ནི་3་ཀླད་ཀོར་1་ལབ་ཡ་དེ་རེད། ཡིན་ན་ཡང་ཀླད་ཀོར་བླུག་ཡ་ཡོད་མ་རེད། ད་རྗེས་ག་ནས་མ་བླུག་གི་རེད། འོ་དེ་འདྲས་རེད། ད་དངོས་གནས་ཇི་ལྟར་ང་གང་དེ་ལ་ཀླད་ཀོར་བྱོས་རེད། འོ་ཀླད་ཀོར་དེ་བླུག་ཡ་ཡོད་མ་རེད། དེ་ནས་དེ་རྗེས་སོ་སོ་གི་ཨང་གྲངས་དེ་བླུག་ཡ་རོ། ཨང་གྲངས་དེ་བླུག་དེ་ནས་དེ་གཉིས་ཀ་བླུག་ཚར་བ་ཡིན་ན་དེ་ནས་དེ་ལ་get bill་ཟེར་མཁན་ཅིག་འདུག་འོ་དེ་ག་ལ་གནོན་ཡ་རེད། ཨ་ནི་དེ་ག་ལ་གནོན་དུས་དེ་ནས་དེ་ལ་customer ID་ལབ་ཀྱི་འདུག་འོ་དེ་སོ་སོ་བིལ་གང་ཡོད་རེད་དེ་དེ་རེད་འདུག་ཡག་པོ་ཞིག་ལྟ། ཨ་ནི་དེ་རེད་འདུག་ན་དེ་འདྲ་དེ་འོ་དེ་ལ་ཟླ་བ་ད་ག་ཚོད་ཡིན་ན་དེ་རེད་དོ། 1650་སྤྲད་དགོས་ཀྱི་འདུག་འོ་དེ་སྤྲད། དེ་རེད་ཟེར་དུས་དེ་ནས་དེ་ལ་རྒྱབ་ར། དེ་ནས་དེ་ལ་འགྲིག་ད་རྒྱབ། དེ་ནས་དེ་ལ་pay bill now་ལབ་མཁན་ཅིག་འདུག་དེ་ག་གནོན་གྱི་འགྲིག་གོ་རེད། དེ་ག་གནོན་དུས་ཁོ་ན་དེ་ལ་སྐོར་ར་རྒྱག་བསྡད་འདུག་ད་ཕྱི་ད་ངས་དེ་སྔོན་ལ་དེ་ནས་ག་ལ་འོར་ད། ད་དེ་your order is successful ལབ་ད། ད་གང་ལྟར་བརྒྱངས་ཚར་རེད། བིལ་དེ་སྤྲད་ཚར་རེད། དེ་ནས་BSNL་ཁོ་རང་ལ་ད་སྤྲད་ཚར་དུས་དེ་ལ་your order is successful ལབ་འདུག་ད། འོ་དེ་བརྒྱངས་ཚར་རེད། དེ་དེ་སྔོན་ལ་ངས་ག་རེ་ཟེར་ན་དེ་བཟོས་ཡོད་རེད། དེ་ནས་དེ་ཁ་བྱང་བཟོ་སྟངས་བྱས། དེ་ནས་དེ་ནང་ལ་འོ་ནས་པེ་ཊི་ཨེམ་ནང་ལ་སྒོར་མོ་ཡ་ག་འདྲ་བླུག་དགོས་ཡོད་མེད་འོ་དེ་སྐོར་བཟོས་ཡོད་རེད། དེ་སྐོར་བརྙན་དུ་བལྟ་ཡིན་ན་དེ་ནས་ཡུ་ཊུབ་ག་ཡོང་པ་ཡིན་ན་ཡུ་ཊུབ་གི་དེ་ནས་གི་བི་ཌི་ཡོ་གི་ཌི་སི་ཀི་རིབ་ཤན་ལ་ངེས་ཅོ་འོ་དེ་སྐོར་ལ་ཡོད་རེད། དེ་ནས་ད་ངས་དེ་ལ་ང་དེ་ལ་སྒོར་མོ་འོ་དེ་འདུག་2000་ག་ཚོད་འཛིན་འདུག་2000་ཡོད་རེད། 2000་ཡོད་དུས་ད་ངས་ཁོ་ལ་ད་པེ་ཀེ་ད་ཕ་ཚང་མ་སྤྲད་ཚར་འོང་དུས་དེ་ནས་དེ་ལ་ད་342་ལྷག་འདུག་འོ་ད་ཁོ་ལ་བིལ་སྤྲད་ཚར་རེད། ད་དེ་ལ་your order is successful ལབ་འདུག་སྤྲད་ཚར་རེད། ད་དེ་ཁོ་རང་མ་བིལ་སྤྲད་ཡག་གི་དུས་ཚོད་ད་ཚོད་སྟོན་ནས་འདུག་འོ་དེ་འདྲ་ཅིག་རེད།